གོང་དུ་ཞུས་པ་ནང་བཞིན་ཁྲིམས་འཆར་འདི་ལ་ཡང་རྒྱབ་སྐྱོར་ཞུ་གི་ཡོད། དུས་ཀྱི་དགོས་མཁོ་ཅིག་མཐོང་གི་འདུག་ཡིན་ནའི་ད་གོང་དུ་བཀའ་ཤག་གི་ཁྲིམས་འཆར་འདི་ད་འགྲོ་ཡོད་མ་རེད། ད་འདི་ཡང་གཅིག་བྱས་ན་འགྲོ་ཡ་ཁག་སེ་འགྲོ་བྱེད་ས་རེད། གལ་སྲིད་མ་འགྲོ་བ་ཡིན་ན་ཡང་བློ་ཕམ་གང་ཡང་མེད། སོ་སོའི་ངོས་ནས་བསམ་བློ་བཏང་བྱས་ཆ་ཤས་ལེན་བྱས་འབད་བརྩོན་བྱས་པ་ཡིན། དེ་ནང་བཞིན་ཕྱག་སྦྲེལ་སྤྱི་འཐུས་ཚང་མའི་ངོས་ནས་སོ་སོའི་གི་བསམ་བློ་གང་ཡོད་པ་དེ་མར་བཤད་བྱས་ད་རིང་གྲོས་བསྡུར་བྱས་བྱས་མ་འགྲོ་བ་ཡིན་ན་ཁོ་ཡང་མང་གཙོ་གི་འགྲོ་སྟངས་ཅིག་རེད། དེ་ལ་ངོས་ལེན་ཞུ་དགོས་ཀྱི་རེད། ཡིན་ན་དེ་གོང་དུ་བགྲོ་གླེང་འདི་ཞེ་དྲག་འགྲོ་མ་ཐུབ་པ་དེ་ཏོག་ཙམ་ཅིག་ཏག་ཏག་བསྡད་མ་སོང་བསམ་སོང་། དེ་ཡིན་ན་ཡང་མ་འོངས་པ་ཡང་སྤྱི་ཟླ་9་པ་ལ་ཡང་གོ་སྐབས་ཅིག་ཡོད་པ་རེད། མི་མང་ངོས་ནས་ཡིན་ན་ཡང་སྐབས་རེ་ཐུགས་གཟབ་གནང་གི་ཡོད་རེད་དེ། ང་ཚོ་གྲོས་ཚོགས་ལབ་པ་སྐབས་སུ་ལ་མཐུན་མ་མཐུན་ཡོང་གི་རེད། རྩོད་པ་ཡང་རྒྱབ་གི་རེད། ཡིན་ནའི་ཉན་ཐུབ་ཡ། ག་ཚད་མ་མཐུན་པ་ཡིན་ན་ཉན་ཐུབ་ཡ། ད་རིང་འདི་གྲོས་ཚོགས་སྐད་ཆ་བཤད་བྱས་འགྲོ་ཐུབ་ཡ་དེ་ཡང་གཟི་བརྗིད་ཅིག་རེད་བསམ་གི་ཡོད། ད་ད་ལྟའི་གི་ཁྲིམས་འཆར་འདི་ཐོག་ལ་བཟོ་བཅོས་ཅིག་འཁྱེར་སླེབས་ཡོད་རེད། ཁོ་ཡི་གནད་འགག་ཅིག་འདུག་དེ་ལ་ངོས་ལེན་ཞུ་གི་ཡོད། ང་ཚོ་གྲོས་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་སྤྱི་ཚོགས་ལ་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། ད་ཡིན་ན་ངས་ཞུ་བ་དེ་ད་རིང་གསན་གཟིགས་པ་གནང་པ་ལ། དེ་གྲོས་ཚོགས་ཀྱི་བརྒྱུད་རིམ་ཅིག་རེད། ད་དམངས་གཙོ་གི་འགན་ཆ་རེད། དེ་སོང་ཙང་བློ་ཕམ་གང་ཡང་མེད། མུ་མཐུད་ནས་འབད་བརྩོན་ཞུ་བ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དང་། རྒྱབ་སྐྱོར་ཞུས་ཐོག་དང་བསམ་ཚུལ་གཅིག་གཉིས་ཞུ་འདོད་བྱུང་། རྩ་བའི་ད་ངས་སོ་སོ་རྒྱབ་སྐྱོར་ཞུས། ད་ལྟ་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཡིག་ཆ་ཨང་20་ཐམ་པ་ལ་ཡ་རྒྱབ་སྐྱོར་ཞུས་ཐོག་དང་བསམ་ཚུལ་གཅིག་གཉིས་ཞུ་འདོད་བྱུང་། རྩ་བའི་ད་ངས་སོ་སོ་རང་ཉིད་ཀྱི་ལྟ་བ་འཁྱེར་ཕྱོགས་དང་ལངས་ཕྱོགས་ཐོག་ལ་ཡ་ཁ་སང་བཞུགས་མོལ་ཚོགས་འདུ་ནང་ལ་ཡ་ཅིག་ཞུས་ཚར་བས། ཅིག་སྤྱི་འཐུས་ནང་ལ་ཡ་དང་ཐོག་མར་ཡ་ལངས་དགོས་ཡ་གི་དམིགས་ཡུལ་དང་རེ་བ་རེ་དེ་ཅིག་དངོས་གནས་དྲང་གནས་ཡ་གའི་གི་སྡིངས་ཆ་སྒང་སླེབས་བྱས་ད་ལྟ་བར་དུ་ལས་ཀ་བྱས་པ་ལས་ལྷག་ཅིག་བྱེད་ཐུབ་ཀྱི་རེད། བྱེད་དགོས་ཀྱི་རེད། བྱེད་དགོས་ཡ་གི་ལས་འགན་ཡིན་བསམ་བྱས་འདི་བྱས་པ་ཡིན། ད་ད་ལྟ་དངོས་སུ་དེ་ཡ་སླེབས་ཡོད་དུས། དྲང་པོ་རང་ཞུས་པ་ཡིན་ན། ཕལ་ཆེར་སླེབས་ས་ནོར་མེད་འགྲོ་བསམ་བསམ་ཅིག་དེ་འདྲ་གི་ཚོར་བ་ཅིག་སླེབས་བསྡད་ཀྱི་འདུག་ད་ལྟ་སྐབས་སུ་བབས་པའི་གི་ཁྲིམས་འཆར་འདི་གཉིས་ཐོག་ལ་ཡ་ཅིག་ང་རའི་ད་མཐོང་སྣང་དེ་ལ་ཡ། ད་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་དམངས་གཙོ་མར་གསོལ་རས་གནང་བྱས། དམངས་གཙོ་ཀ་བ་གསུམ་དེ་ཆ་ཚང་ང་མེད་དུས། ང་ཚོའི་ལས་འགན་ནང་ནས་གལ་ཆེ་ཤོས། དང་པོའི་ནང་ནས་དང་པོ་དེ་གལ་ཆེ་ཤོས་ཅིག་ངོས་འཛིན་ཞུས་པའི་ཐོག་ནས། ད་ཁ་སང་ཁྲིམས་ཁ་སང་ཅིག་ཡིག་ཆ་ཨང་19་ཐམ་པ་ལ་རྒྱབ་སྐྱོར་ཞུ་གི་ཡིན་ཞེས་ཞུས་པའི་ཤུགས་དེ་ཞུས་པའི་སྒང་དེ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ཐོག་མར་དེའི་ཐོག་ལ་ཡ་དེ་བཀའ་གནང་བའི་སྐབས་དེ་ལ་ཡ་བྱུང་བས་ན་དེ་གཉིས་ཀ་ཅིག་འགྲོ་ཐུབ་ན་ཡག་པོ་བཀའ་གནང་སོང་། ཧ་ལས་པའི་གི་ཅིག་རེ་བ་ཆེན་པོ་ཅིག་བྱས་པས། ད་ཡིན་ན་དངོས་སུ་དེ་སླེབས་ཡོང་དུས་ག་ལ་ཡ་ཅིག་གང་ལྟར་རྒྱབ་ལྗོངས་ག་རེ་ཡིན་མིན་ངས་འདི་གསལ་པོ་མགོ་ཚོས་མི་འདུག་འཕྲལ་སེལ་གྱི་ཛ་དྲག་གི་དཀའ་ངལ་སེལ་གྱི་ཚབ་དེ་ལ་ཡ། ད་ངས་འདི་ནས་ཞུས་ན་འགྲིག་གི་ཡིན་མིན་ཧ་གོ་མི་འདུག་ཡིན་ན་ཛ་དྲག་གི་དཀའ་ངལ་སེལ་ཐབས་བྱེད་ལས་དེ་རྒྱབ་ལྗོངས་ཀྱི་ཅིག་ག་པར་ཐུག་བསྡད་ཀྱི་ཡོད་ནས་ཅིག་འགག་བསྡད་མཁན་རེད། གཞན་ད་རེས་ཁྲིམས་འཆར་འདི་གཉིས་ཆ་བཞག་པ་ཡིན་ན་ཛ་དྲག་གི་དཀའ་ངལ་སེལ་ཐབས་བྱེད་ཅིག་ཏུ་རེད། ད་རེས་ང་ཚོ་འདི་གཉིས་ཅིག་མང་མོས་ཐོབ་པ་ཡིན་ན། དེ་ལ་ཡ་བསྒྱུར་བཅོས་བཏང་མ་འོངས་པ་ལ་བསྒྱུར་བཅོས་བཏང་མ་ཆོག་ཟེར་ན་སང་ཉིན་མ་རེད་བ། ལྷག་པར་དུ་ད་རེས་དེ་བཅའ་ཁྲིམས་བསྐྱར་བཅོས་ཀྱི་གྲོས་འཆར་བསྣམས་ཕེབས་དགོས་པ་རེད། ཚོགས་ཆུང་བཙུགས་གནང་དགོས་པ་རེད། དེ་ཡིན་དུས་ག་ལ་མ་འོངས་པ་ལ་ཡ་ཅིག་ད་རེས་ང་ཚོ་ག་རེ་19་20་གཉིས་ཀ་ཕྱིན་པ་ཡིན་ནའི་དེའི་ཐོག་ལ་ཡ་ཚོགས་ཆུང་ཐོག་ནས་ཡང་བསྐྱར་དེའི་ཐོག་ལ་ཡ་ཅིག་ག་སོགས་དགོངས་པ་བཞེས་བྱས་ཅིག་མ་འོངས་པ་ལ་ཡ་ཕེབས་ཐུབ་ཡས། ཕེབས་པ་ཙམ་མ་རེད། མཐའ་མ་དེ་ཡ་གྲོས་ཚོགས་ནང་སླེབས་བྱས་གཏན་འབེབས་བྱེད་དགོས་དུས་ག་ལ་ངས་ནི་རེ་བ་ཆེན་པོ་ཞིག་མཐོང་བྱུང་། ད་ཡིན་ནའི་ད་ད་ལྟའི་གི་དངོས་ཡོད་གནས་ཚུལ་ཐོག་ནས་ཧ་ལས་པའི་གི་ག་སོགས་བློ་ཕམ་བྱུང་ཞུ་གི་ཡིན། ཨ་ནི་ཅིག་མུ་མཐུད་བྱས་ད་ཞབས་བཀྱག་འདི་གང་བསྡད་མ་བསྡད་ཐོག་ལས་ཅིག་མི་མང་ལ་ཡ་འགན་འཁྱེར་བའི་ཐོག་ནས་ཏག་ཏག་ཞིག་བསྡད་ཀྱི་ཨ་ཡིན་ན་སོ་སོའི་ངོས་ནས་དེ་འདྲ་དྲན་གྱི་འདུག་ཡང་འདི་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་ཞུ་གི་ཡིན། མང་པོ་ཞུ་ཡ་མེད། སྤྱི་བཏང་གི་བརྒྱུད་རིམ་དང་དེ་ཚོ་ཞུས་བསྡད་པ་ཡིན་ན། ད་བཤད་རྒྱུ་མང་ཤོས་དེ་ཡོད་མཁན་ཅིག་ཡིན། ཡིན་ན་ད་ལྟ་དེ་གི་ངོ་གདོང་རང་ནས་མར་བསམ་བློ་གཏོང་གི་རེད་དྲན་གྱི་འདུག་ང་ཚོ་ཚང་མ་གིས་ད་ཕར་ཁག་ཅིག་དཀྲིས་ཚུར་ཁག་ཅིག་དཀྲིས། ཨ་ནི་ད་ཅི་གཏམ་དཔེ་ཅིག་དྲངས་སོང་། དཔལ་ལྡན་ཚོགས་གཙོ་དེ་ཡང་བསྐྱར་མགོ་ནས་དྲངས་སྙིང་བྲོ་སོང་། རྩིག་པ་ཕ་ལ་བསམ་ནས་གདུང་ལྕག་བུ་ལ་གཞུས་ལབ་ཡ་ནང་བཞིན། ང་ཚོ་ད་ལྟ་གོང་གི་19་པ་དེ་འགྲོ་མ་སོང་། ད་20་པ་དེ་གཏོང་གི་མིན་ལབ་ན་འདུག་སེ་བྱས་ན་དྲང་པོ་མ་རེད་དྲན་གྱི་འདུག་ཁ་སང་དེ་བ་ལ་བཤད་དུས་ཚང་མ་གཉིས་ཀ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་དེ་ལབ་ཀྱི་ཡོད་རེད། དེ་རིང་19་པ་དེ་མ་འགྲོ་དེ་ད་20་པ་ལ་རྒྱབ་སྐྱོར་བྱེད་ཀྱི་མིན། ལོ་ཆེན་པོ་གི་ཁག་གཞན་པ་ཅིག་ལ་དཀྲི་དགོས་རེད། ལོ་ཆུང་ཆུང་གི་ཁག་གཞན་པ་ཅིག་ལ་དཀྲི་དགོས་རེད། ཁ་ཤས་ཀྱིས་ཚོགས་གཏམ་གཏོང་དགོས་རེད། ཕལ་ཆེར་ཁོང་རྣམ་པ་གི་གསུང་དོན་བྱས་ན་ནི་ད་ཅིག་མི་གཞན་པ་ཅིག་ཕྱོགས་གཅིག་ལ་ཡོད་པའི་བཟོ་འདྲ། དོན་དག་ང་ཚོ་གྲོས་ཚོགས་ར་བ་འདིའི་ནང་ནས་མ་འགྲིག་པ་རེད་བ། དེ་གཅིག་རེད། དེ་དང་བཀའ་བློན་འབྲེལ་བའི་ཐོག་ནས་རེད། བཀའ་བློན་སྔོན་མ་བསྐོས་ཡ་ཡོད་དུས་བསྐོས་ཡོད་མ་རེད་ལབ་ཡ་དེ་བསྐོས་མེད་རེད། བཀའ་བློན་གཉིས་ལ་འོས་ཤོག་ཚད་ལྡན་བླུགས་མི་འདུག་བ། དེ་དུས་ང་ཚོ་ཁོ་ཚང་མ་འདིའི་ནང་ལ་ཡོད་རེད། བཀའ་བློན་གཅིག་ལ་དཀའ་ངལ་འཕྲད་པ་རེད། གཞན་པ་དེ་ཡར་གཏོང་དགོས་རེད་ལབ་དུས་བཏང་ཡོད་མ་རེད། འདུག་ཆགས་རེད་མ་གཏོགས་ཀྱི་མི་གཅིག་གཉིས་སུ་མཛུབ་བཙུགས་གཏོང་ས་ཡོད་མ་རེད། དེ་ཡིན་དུས་དེ་ལ་གནས་སྟངས་དེ་ཚོ་ལ་བརྟེན་ནས་ཨ་ནི་ང་ཚོ་བཀའ་མོལ་གནང་སྟངས་དང་རྒྱབ་སྐྱོར་བྱེད་སྟངས་དེ་ལ་འགྱུར་བ་བཏང་བསྡད་ན་ཡག་པོ་ཡོད་མ་རེད། ཨ་ནི་བདག་ལབ་ཡ་དེ་ལ་ད་ཅིག་འགྲེལ་བཤད་བསྐྱོན་སོང་། ང་ཚོ་དང་པོ་སླེབས་དུས་བདག་ལབ་ཡ་དེ་སོ་སོའི་ལོ་བདག་སྨོན་ལམ་མཐར་ཕྱིན་རེད་མི་ཚད་བདག་གཞན་པ་ཅིག་རེད་མི་འདུག་དེའི་གཞུག་གུ་ལ་ཨ་ནི་ང་ཚོ་ཡང་ཚོགས་གཙོ་ཟུར་པ་དེ་འདྲ་ཅིག་གིས་བདག་ལབ་ཡ་འགྲོ་དུས་ཨ་ནི་ང་ཚོས་བདག་འགྲོ་ཅིག་ལབ་ཡ་མ། སྔོན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་མདུན་ལ་དམ་བཅའ་ཕུལ་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བདག་ཟེར་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། དེ་གཅིག་རེད། གཅིག་སྡོམ་པ་གི་རྒྱུན་ནང་བཞིན་རེད་ལབ་ཡ་དེ་རྩ་བ་ཉིད་ནས་མ་རེད། སྡོམ་པ་གི་རྒྱུན་ཡིན་ན་དགེ་སློང་ཞུ་དགོས་ན་དགེ་སློང་ཡིན་དགོས་རེད་མ་གཏོགས་ཀྱི་ཁྲིམས་ཞིབ་པ་ཆེ་བ་རྩ་ནས་ཚོགས་གཙོ་གི་དམ་བཅའ་ཕུལ་དུས་ཁྲིམས་ཞིབ་པ་ཆེ་བ་ཚོགས་གཙོ་མ་རེད། ཁྲིམས་ཞིབ་པ་ཆེ་བ་རྩ་ནས་སྲིད་སྐྱོང་གི་དམ་བཅའ་ཕུལ་དུས་ཁྲིམས་ཞིབ་པ་ཆེ་བ་སྲིད་སྐྱོང་མ་རེད། ཨ་ནི་ད་ལྟ་ཚོགས་གཙོ་ཁྲིམས་ཞིབ་པ་ལས་ཚབ་དང་དེ་ཚོ་སྐོར་ལ་ངའི་འདུག་སེ་བལྟས་བསྡད་དུས་ཨ་ནི་ཁོ་ཁྲིམས་ཞིབ་པ་ཆེ་བ་མེད་ཚར་བའི་གཞུག་གུ་ལ་ཨ་ནི་ཚང་མ་གཅིག་གྱུར་བཟོ་འོང་དུས་ལས་ཚབ་ལབ་ཡ་དེ་དམིགས་པ་གཅིག་དང་ཟིན་བསྡད་ཡ་འདྲ་ཅིག་མཐོང་མ་སོང་། ཡིན་ན་ད་ང་ཚོ་ལྟ་ས་ལ་ལྟ་ཆོག་གི་རེད་བ། གཅིག་དེ་རེད། གཅིག་དེ་ཨ་ནི་དཔེ་སྙན་པོ་ཞེ་པོ་ཅིག་བཤད། མཐའ་མ་དེ་ལ་སྔོན་མ་དམ་བཅའ་ཕུལ་མཁན་དེ་ཚོ་གི་ཚིག་གཞི་བྱེད་ཀྱི་རེད་འདུག་ལབ་ནས། མཐའ་མ་དེ་ལ་ད་དོན་དག་དེ་རེད་བ། ཕ་གསོད་མཁན་བུ་ལ་རྒྱུ་མཚན་ཅིག་བཤད་ཡ་ཡོད་རེད་བ། དེ་ནང་བཞིན་བཤད་བསྡད་ན་དེ་ང་ཚོ་འགྲོ་ཡ་གི་ལམ་ཁ་ཟེར་མཁན་མི་འདུག་ཨ། དངོས་གནས་བྱས་ན་འགྲོ་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ང་རང་གི་བཟོ་བཅོས་གྲོས་འཆར་བཏོན་དགོས་ཡ་རྒྱུ་མཚན་དེ། འདི་འགྲིག་གི་མི་འདུག་ལབ་མེད། དེ་ནང་ནས་ཚིག་གཞི་གཅིག་ལ་བསམ་བློ་བཏང་ནས་ཞུས་ཡོད་མ་གཏོགས་ཀྱི་གཞན་པ་གནས་ཚུལ་ཞུས་མེད། དེ་ཡིན་དུས་ད་ང་ཚོ་གོམ་པ་གཅིག་བརྒྱབ་ན་རྒྱག་དགོས་རེད། ཨ་ནི་མ་བརྒྱབ་ན་ང་ཚོ་ཚང་མ་ནོར་འཁྲུལ་རེད་མ་ཚད། དེ་ནས་གཅིག་གཉིས་སུ་ཡར་ལངས་ནས་དཔེ་དེ་ཚོགས་གཏམ་བཏང་བསྡད་ན་ཚོགས་གཏམ་གཏོང་མཁན་དེ་ནོར་འཁྲུལ་ཆེ་ཤོས་ཆགས་ཀྱི་རེད་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐོག་མར་ད་དེ་གའི་དེའི་བརྒྱུད་རིམ་འདི་ཚང་མས་མཁྱེན་གྱི་ཡོད་སོང་ཙང་ཆ་ཤས་ལེན་ཡག་གི་བསམ་བློ་གང་ཡང་མེད། ད་ཡིན་ནའི་གི་དེབ་ཐེར་ནང་ལ་འཁོད་ཡག་གི་ཆེད་དུ་གཅིག་མ་གཏོགས་གཅིག་གི་མིའི་བསམ་བློ་འགྱུར་བ་འགྲོ་ཡག་དང་གྲོས་འཆར་དེ་ལམ་ལྷོང་ཡོང་ཡག་གི་ཆེད་དུ་རེ་བ་གང་ཡང་མེད་ཟེར་ཞུ་ཡ་ཡིན། ད་འདི་ཞུས་པའི་ཐོག་ནས་ག་རེ་ཞུ་འདོད་བྱུང་ཟེར་ན། འདིའི་ནང་ལ་ཡོད་ཀྱོག་གི་གང་ཟག་དང་དེ་གའི་ཚང་མ་ལ་གཅིག་གིས་གཅིག་ལ་ཡ་ལ་བཙུགས་ཡས་དེ་གལ་ཡོད་རེད་བསམ་པ་གལ་དྲན་གྱི་མི་འདུག་ད་འདི་གས་འདི་ཚང་མ་ལ་ལམ་ལྷོང་མ་ཡོང་བའི་རྒྱུ་མཚན་ག་རེ་ཞེས་ཞུས་པ་ཡིན་ན། ངས་ལྟ་ལ་བྱས་ཡོད་ན། ཁེངས་པ་བྱས། མཁྲེགས་པ་བྱས། ང་རྒྱལ། འདི་གས་འདི་གིས་ང་ཚོ་ཏག་ཏག་བཟོ་གི་འདུག་འདི་གས་འདི་གིས་ང་ཚོའི་ལས་ཀ་འདི་ཏག་ཏག་འགྲོ་བཅུག་གི་མི་འདུག་ཨིན་ཇིའི་ནང་ལ་ཡ་ཨི་གོ་ཟེར་གི་འདུག་འདི་གིས་ང་ཚོ་ལ་སྐྱོན་བྱས་བྱས་ང་ཚོའི་ལས་དོན་ཚང་མ་འགག་འགྲོ་གི་འདུག་འདི་འདི་འདྲའི་སྔོན་འགྲོའི་ཆེད་དུ་འདི་འདྲ་ཞུ་ཡ་ད་གཏམ་དཔེ་ཅིག་ཞུ་གི་ཡིན། ཆུ་ཕྱེད་ཀ་བརྒལ་ན་ཧ་ཕྱེད་ཀ་གོ་ཟེར་བྱས་རོ། འདི་ནང་བཞིན་གྲོས་འཆར་འདི་གཉིས་གཉིས་ཆ་ལོ་འགྲོ་ཡ་གི་ངས་རེ་བ་ཟེར་མཁན་མཐོང་མ་སོང་། རྒྱུ་མཚན་གང་ཡིན་ཞེས་ཞུས་པ་ཡིན་ན། ད་ལྟ་ང་ཚོ་དེ་གའི་དེ་ཕེབས་དུས་ཙམ་པ་ཁྲིམས་ཞིབ་པ་གཉིས་སྒང་ལ་ཡ་བཀའ་མོལ་གནང་གི་ཡོད་རེད། ད་ཁྲིམས་ཞིབ་པ་གཅིག་ད་ཅི་གོང་དུ་ཕྱག་སྦྲེལ་ཞུ་སྤྱི་ཟླ་6་པ་ལ་6་པའི་ཟླ་གཞུག་ལ་འཁྱུག་འགྲོ་གི་ཡོད་རེད། གཅིག་དེ་ད་དུང་གི་ལོ་13་ཡོད་རེད། ད་ལོ་13་རིང་ལ་ང་ཚོ་འགྱུར་བ་མ་བཏང་བསྡད་རེད་པས། ཟེར་དེ་འདི་རེད། ང་ཚོ་ལོ་13་སྤྱི་འཐུས་བྱས་ཡོད་མེད་ད་ངས་ཞུ་མ་ཐུབ། ཡིན་ནའི་གི་ང་ཚོ་ལོ་3་ད་དུང་གི་བྱས་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ང་ཚོའི་འདི་ག་དེ་འགྲོ་ཡ་མིན་པ་ཅིག་ག་ལ་ག་ཙམ་ཅིག་ཚོད་དཔག་འདི་ནས་ཐེབས་ཀྱི་འདུག་བསམ་པ་གི་ཚོར་བ་ཅིག་བྱུང་། འདིའི་ཐོག་ནས་ཞུ་ཡས་མ་གཏོགས་ཅིག་གི་སུ་གང་ལ་ཡ་ཡང་འགྲིག་དང་མ་འགྲིག་གི་ཐོག་ནས་ཞུ་ཡས་ཀྱི་འདོད་པ་དང་སྤོབས་པ་དང་གདེང་ཚོད་འདི་འདྲའི་གང་ཡང་མེད། ད་སྤྱི་ཡོངས་ཀྱི་དེབ་ཐེར་ནང་ལ་འགོད་ཞིག་དེ་ཡིན། དེ་ནས་བཅའ་ཁྲིམས་བསྐྱར་བཅོས་20་ཐམ་པ་གི་ཀ་པ་འདི་ལ་ཡ་བསྐྱར་བཅོས་འདུག་བསྣམས་ཕེབས་འདི། མ་ཎི་བཀའ་འབུམ་དེ་བསྐྱར་བཅོས་བསྣམས་ཕེབས་འདི་དགོས་པ་རྒྱུ་མཚན་ཆེན་པོ་འདུག་བསམ་པ་དྲན་གྱི་འདུག་ཨ་ནི་མ་ཎི་བཀའ་འབུམ་ལ་དམ་བཅའ་ཕུལ་ཡས་འདི་སྔོན་མ་མ་ཎི་བཀའ་འབུམ་ལ་དམ་བཅའ་ཕུལ་དུས་ཙམ་པ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཡ་མ་ཎི་བཀའ་འབུམ་དམ་བཅའ་ཕུལ་དགོས་མ་གཏོགས་སྐུ་པར་ཡོད་དུས་དམ་བཅའ་ཕུལ་དགོས་མ་རེད། ད་ཡང་འདི་ཡང་གསལ་པོ་བཟོ་ཡ་ཆེད་དུ་ཡིན། རྒྱལ་བ་རིན་པོ་ཆེ་ཡི་གེ་ཞལ་བཞུགས་སའི་འཁྲིས་ལ་ཡ་མ་ཎི་བཀའ་འབུམ་ལ་དམ་བཅའ་ཕུལ་དགོས་མ་གཏོགས་སྐུ་པར་ལ་ཕུལ་དགོས་མ་རེད། འདི་ཡང་གསལ་སྒྲོན་ཆེད་དུ་འདུག་ཞུ་ཡས་གཅིག་འདི་ཡིན། དེ་ནས་ད་ལྟ་བཅའ་ཁྲིམས་བསྐྱར་བཅོས་འདི་གི་ཚིག་གཞི་དེ་བཅའ་ཁྲིམས་རིན་པོ་ཆེ་ལ་གི་མདུན་ལ་ཡ་ཕུལ་དགོས་རེད་ཅེས་གསུངས་ཡོད་རེད། ད་འདི་ངས་འདི་འགྲིག་དང་མ་འགྲིག་ཐོག་ལ་གང་ཡང་ཞུ་གི་མེད། བཅའ་ཁྲིམས་རིན་པོ་ཆེ་གི་མདུན་ལས་ལྷག་ག་བཅའ་ཁྲིམས་རིན་པོ་ཆེ་གི་ནང་ལ་ཞུགས་བྱས་ཚིག་དོན་གཞི་བཞག་ང་ཚོས་དམ་བཅའ་ཕུལ་དགོས་ཡོད་རེད། བྱས་ཙང་དེ་མདུན་ལ་བསྡད་དང་མ་བསྡད་གནས་ཚུལ་གང་ཡང་མ་རེད། ནང་དོན་ཁོ་རང་ལ་ང་ཚོས་ཀྱི་དམ་བཅའ་འདི་དང་མཐུན་པའི་ཐོག་ནས་དམ་བཅའ་ཕུལ་དགོས་སོང་ཙང་། ཨ་ནི་འདི་འདྲ་བཞག་གི་ལོ་ཐོ་ཆེ། སྤྱིར་བཏང་འདིའི་ཆ་ནས་ཆ་ཤས་མ་ལེན་ན་བསམ་པའི་ཐོག་མ་ཀུན་སློང་དེ་འཁུར་ཡོད། ཅིག་བགྲོ་གླེང་འགྲོ་མ་དགོས་པའི་ཐོག་ནས་འགྲོ་གི་རེད་ན་བསམ་པའི་ཡིད་ཆེས་ན་བྱས་དེ་ཡིན་ན་ད། མ་འགྲོ་གི་འགྲོ་གི་ཟེར་བགྲོ་གླེང་བྱེད་ཀྱི་བྱེད་ད་དེ་ཆ་ཤས་ཤིག་མ་ལེན་ན་མ་འགྲིག་པའི་བཟོ་འདྲ་བ་ཞིག་ཚོར་ལེན་པའི་ཐོག་ནས་བྱུང་། གཞི་རྩའི་ཆ་འདི་ཤར་གྱི་ཚུལ་རྒྱལ་རེད་བཟོ་གྱི་ཚུལ་རྒྱལ་ལ་སྙིང་རྗེ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ད་དུང་འདི་ལ་ཡང་ཚིག་རྣོ་འཇོག་སྦོ་འཇོག་བྱས་ནས་ཁུར་སླེབས་ཀྱི་ཡོད་ན་ཡང་རྒྱབ་སྐྱོར་བྱེད་ཀྱི་མིན་ཅེས་ལྟ་གི་ལྟ་གི་བྱེད་ཀྱི་བྱེད་ཡིན། དེ་གཅིག་ཡིན། དེ་རིང་འདི་ནང་ཞུ་འདོད་པ་གཅིག་ལ་རྒྱ་ཆེའི་མང་ཚོགས་ལ། རྒྱ་ཆེའི་མང་ཚོགས་ཀྱི་རེ་བ་དང་རྒྱུན་ལས་ཀྱི་རེ་བ་དེ་ལ་དམ་བཅའ་ཕུལ་ས་ང་ཚོ་བཟོ་ཡོད་ད། གལ་སྲིད་བཟོ་མ་ཐུབ་ན་ད་རེས་ང་ཚོ་འགན་རྒྱུན་ལས་ལ་མེད་ལ་དོ་བདག་ང་ལ་ཡང་རྩ་བ་རང་ལ་མེད། དེ་ཚིག་ཐག་ཆེན་པོའི་ཐོག་ནས་ཞུ་དགོས། རྒྱབ་སྐྱོར་སུས་བྱེད་ཀྱི་འདུག་དགག་པ་སུས་རྒྱག་འདུག་རྒྱ་ཆེའི་མང་ཚོགས་གཟིགས་དགོས་འདུག་ཞུ་བ་གཅིག་དེ། གཉིས་ནས་ཚོགས་གཙོ་བགྲེས་གཞོན་གཉིས་སྤྱིར་བཏང་མི་གསལ་བཤད་བྱེད་ཀྱི་རེད་ན་བསམ་སོང་སྟེ་བྱེད་མ་སོང་། ཅེས་ནོར་འཁྲུལ་མེད་ན་ནོར་འཁྲུལ་ཡོད་པའི་ངོས་ལེན་ན་བཟོ་ཚོགས་གཙོ་གིས། ང་ཚོ་རྒྱུན་ལས་ཀྱི་ཟླ་རེ་གི་དུས་དེབ་དེ་ལ་རྒྱུན་ལས་ལ་ཚིག་གཅིག་དེ་ལ་གོ་བསྡུར་བྱེད་དགོས་མེད་ད། འདི་ནང་ལ་དུས་དེབ་ཀྱི་ག་ས་སྤྱི་འཐུས་ལྷན་ཚོགས་ཀྱི་ཟླ་རེའི་དུས་དེབ་དེ་ཚོགས་གཙོ་ཚོགས་གཞོན་གཉིས་དང་གཙོ་སྒྲིག་པ་གི་བྱས་ནས་འགྲོ་ཤོག་ར་མ་གཏོགས་ང་ཚོ་རྒྱུན་ལས་རྩ་ནས་ལག་པ་ཆག་མེད་ད། འདི་ནང་ཁྲིམས་ཞིབ་པ་དཔག་མི་འདུག་ཟེར་ཤེས་འདུས་བྱས་སོང་། ཚིག་གཅིག་ང་ཚོ་དེ་པ་གོ་བསྡུར་བྱུང་མ་མྱོང་ལ་ཚིག་དེ་ཐིག་སྐོར་སུ་བྱུང་མ་མྱོང་གཅིག་དེ། གཉིས་ནས་མཛད་སྒོ་སྐབས་ལ་ཚོགས་གཙོ་གི་དེ་ནི་ཁྲིམས་ཞིབ་པ་དེ་ཚོ་མིང་འདོན་བྱེད་གི་མི་འདུག་ཟེར། དེ་ཚོགས་གཙོ་ཚོགས་གཞོན་གཉིས་གོ་བསྡུར་བྱས་བཤད་ཡ་རེད་མ་གཏོགས་དེ་རིང་འདི་སྐད་ཆ་ནི་བཤད་ཡ་མ་རེད། དེ་ཚོ་སྤྱི་ཚོགས་དཀྲུག་ཤིང་རྒྱག་ཡ་གི་སྐད་ཆ་རེད་ད། ངེས་པར་དུ་དེ་ཚོ་བསམ་ཤེས་བྱེད་དགོས་ད་དཔེ་གལ་ཆེན་པོ་རེད་མ་གཏོགས་ང་ཚོ་རྒྱུན་ལས་རྩ་ནས་ལག་པ་མ་ཆག་ཅིག་ད་རྒྱུན་ལས་ལ་ཚིག་ཁག་ཡོད། སྤྱི་ཚོགས་འདི་ནས་ཚོ་དཀྲུག་ཤིང་རྒྱག་དེར་ཁྱད་པར་དུ་སྤྱི་འཐུས་རྒན་པ་དེ་ཚོ་དེ་ནས་བསམ་ཤེས་བྱེད་དགོས་ར། ནང་བཞིན་བསམ་ཤེས་ཧ་གོ་གི་ཡོད་ན། བྱས་ད་ད་རེས་དེ་ཚོ་རྒྱུན་ལས་ལ་རྩ་རོགས་ནས་དེ་ཚོ་ཡོད་མ་རེད་ད། དེ་ཚིག་གསལ་པོ་ཞུ་གི་ཡིན། ད་རེས་འདི་ལ་དེ་ནི་ཚིག་རྣོ་ཅོག་སྤོ་ཅོག་བྱས་ན་ལྟ་གི་ཡིན་མ་གཏོགས་གཞི་རྩའི་ཆ་ལ་འདི་ལ་རྒྱབ་སྐྱོར་གཙང་མ་བྱེད་གི་ཡོད་ཟེར་ཞུ་ཡ་ཡིན། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་དེ་ལ་ད་ལན་གྱི་ཁྲིམས་བཟོའི་ལས་དོན་འདི་མར་འགོ་བཙུགས་སྟངས་དང་འཕེལ་སྟངས་ཀྱི་ཐོག་ནས་སོ་སོ་ངོས་ནས་གང་ལྟར་སྤྱི་ཡོངས་ཀྱི་ཆ་ནས་གང་ལྟར་འདོད་པ་ཁེངས་པ་ཞིག་རྩ་བ་ཉིད་ནས་བྱུང་མ་སོང་ཞུ་ཡས་ཡིན། ད་ལྟ་དེ་ང་ཚོ་དེ་ད་བགྲོ་གླེང་ཕེབས་དང་ཕེབས་བཞིན་པ་རེད། དེ་ཡིན་པ་ཡིན་ན་དེ་སྔོན་གྱི་ད་ལྟ་ཁྲིམས་འཆར་དེ་ལ་ག་རེ་བྱས་ནས་ཕེབས་ཐུབ་ཀྱི་ཡོད་མ་རེད། ང་ཚང་མ་ལ་སོ་སོ་དྲང་པོ་བྱེད་གལ་ཆེན་པོ་རེད་བ་ལ། ལྷག་དོན་དུ་ལྷག་པར་དུ་ད་ལྟ་འདི་སྔོན་གྱི་ཁྲིམས་འཆར་འདི་དེ་ད་ག་སེ་ཁྲིམས་འཆར་ཅིག་མ་རེད། འདི་ང་རང་དམངས་གཙོའི་ཀ་བའི་གསུམ་ནང་ལ་ཀ་བའི་གཅིག་དང་འབྲེལ་བ་ཡོད་པའི་ཐད་ཀར་གྱི་ཁྲིམས་འཆར་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་སོ་སོ་ད་ལྟ་དེ་སྤྱི་འཐུས་སྐབས་དང་པོ་ཡིན་པའི་སྐབས་དང་པོའི་ཡིན་པའི་ཆ་ནས། དེ་སྤྱི་འཐུས་ད་ལྟ་རྒན་པ་མང་པོ་ཅིག་ཡོད་རེད། ཉམས་མྱོང་ཡོད་མཁན་མང་པོ་ཅིག་ཡོད་རེད། ཁྱེད་རྣམ་པ་ཚང་མས་ཀྱི་ད་ལྟ་བགྲོ་གླེང་གནང་བའི་སྐབས་སུ་ཐག་ཆོད་ལ་སོ་སོ་ཡིན་ནས་སྤྱི་ཡོངས་ཀྱི་ཆ་ནས་ཐག་གཅོད་བྱེད་པའི་སྐབས་སུ་ཕན་ཐོགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་འདིའི་ཐོག་ནས་སོ་སོའི་ད་བློ་ཕམ་ཅིག་ཡོད་ཞུ་ཡ་ཡིན། ད་ད་ལྟ་བཅའ་ཁྲིམས་བསྐྱར་བཅོས་འདི་དང་འབྲེལ་བའི་ཐོག་ནས། ད་ལྟ་དེའི་ནང་ལོགས་ད་ལྟ་བཙན་བྱོལ་བོད་མིའི་བཅའ་ཁྲིམས་བདུན་དུ་འཁོད་ཤག་དེ་གཞི་རྩའི་སྤྱི་ཡོངས་ཀྱི་ཐོག་ནས་ང་རང་ཚོ་དེ་བོད་གཞུང་གི་སྒྲིག་འཛུགས་འདི་ཡང་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན། དམངས་གཙོའི་ལམ་ལུགས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་སྒལ་ཚིགས་འདྲ་པོ་འདི་ད་ལྟ་བཅའ་ཁྲིམས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་བཅའ་ཁྲིམས་འདི་སོ་སོའི་ངོས་ནས་ཡོད་པ་འདི་མཚུངས་པོ་ཅིག་མཐོང་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་20་ཐོག་ལ་ཡ་བརྗོད་པ་གཉིས་པ་ཐོག་ལ་ཡ་མཉམ་ཞུགས་དང་པོ་ལེན་དུས་ཙམ་པ་སོ་སོའི་ངོས་ནས་ཨ་ནི་ནང་པ་མ་ཡིན་པ་གསལ་བཤད་དུ་ཁ་ནས་མར་དུ་སྤེལ་བ་ཡིན། ད་འདི་དེ་གསལ་བཤད་ཞུ་ཡས་ལ་སོ་སོ་ཀུན་སློང་ངོས་ནས་ཆེད་དུ་དབྱེ་བ་ཕྱེ་ཡས་ད་འདི་འདྲ་ཁྱོན་ནས་མེད། ཡིན་ནའི་འདི་གལ་སྲིད་བློ་ཕམ་བྱུང་ཡས་ཀྱི་གཞི་ཞིག་ལ་འགྱུར་རྒྱུ་ཡོད་ན་ཕྱིར་འཐེན་ཞུ་ཤོག་ཅེས་ཞུ་ཡིན། ཐུགས་རྗེ་ཆེ།